ཉན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ། རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་པའི་གནམ་ཁའི་སྒོ་སྒྲ་ཞེས་པའི་ལེའུ་9པ། གནམ་ལ་དཔའ་རྫོང་གཏོར་བར་དཔུང་ཆེན་བཏེགས། ཕམ་ཁ་ཉོས་ནས་སྤྱི་དཔོན་རང་སྲོག་བཅད་ཅེས་པའི་ཁག་དང་པོ་དང་། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་19པ་སྒྲོག་འདོན་ཟེར་རྒྱུ་ཡིན། མན་སུའུ་བསམ་གྲུབ་རྫོང་དུ་ཁྲིད་ཡོང་ནས། ཐོག་མར་བཟའ་བཏུང་ཕུན་སུམ་ཚོགས་པའི་སྣེ་ལེན་བྱེད་བཞིན་ཉིན་འགའ་བསྡད་ཅིང་། ཉིན་ཞིག་སྤྱི་དཔོན་མ་ཅིན་ཀུང་གིས་སྲུང་དམག་གཉིས་ཁྲིད་ནས། མ་སུའུ་ཡི་ཤག་ཏུ་ཡོང་སྟེ། གནམ་ལ་དཔའ་རྫོང་མ་གཏོར་ན། ཧེ་ཧེ་རྣམས་ལ་གནོད་པ་ཆེ་ཚུལ་སོགས་ཞིབ་ཏུ་བརྗོད་པ་དང་། མན་སུའུ་ཡིས་གནམ་ལ་དཔའ་རྫོང་གཏོར་རྒྱུ་ནི་ཁྱོད་ཚོ་དམག་གི་ལས་འགན་ཡིན་པས། ང་མི་སེར་ཞིག་དང་འབྲེལ་བ་མེད་ཚུལ་བཤད་པ་ན། སྤྱི་དཔོན་མ་ཅིན་ཀུང་རབ་ཏུ་ཁྲོས་ཏེ་ན་རེ། མན་སུའུ། བསམ་བློ་ཞིབ་མོར་གཏོང་རན་ཡིན། ཨུ་ཚུགས་བྱས་ན་ཆག་སྒོ་ཡོང་ངེས་ཡིན། ཞེས་བཤད། མན་སུའུ་ཡིས་མ་ཅིན་ཀུང་ནི་གནས་ལུགས་མི་ཤེས་པའི་མི་གདུག་རྩུབ་ཅན་ཞིག་ཡིན་པས། ངས་ཁོའི་འདོད་པ་མ་བསྐངས་ན། རང་ཉིད་གསོད་པའམ་ཡང་ན། གཅར་རྡུང་བྱས་ཏེ་ཤ་ཉོག་རུས་ཉོག་ཏུ་གཏོར་བར་ངེས་སྙམ་ནས་འདི་སྐད། དམག་དཔོན་ལགས། ངས་ཁྱེད་ཀྱི་སྐད་ཆར་ཉན་ནས། འདིར་བསྡད་དེ། ཕྱིར་གནམ་ལ་དཔའ་རྫོང་གཏོར་བར་རོགས་རམ་བྱེད་ཆོག་ཅེས་བརྗོད་ཚེ། སྤྱི་དཔོན་མ་ཅིན་ཀུང་གིས་མི་འདི་དྲག་རྩལ་ལ་མཁས་པ་ཞིག་ཡིན་པ་མི་ཤེས་སྙམ་ནས། ཧ་ཧ་ཧ། ཞེས་ཧབ་ཆ་ཞིག་རྒྱག་བཞིན་ན་རེ། བཟང་གི་བཟང་གི། དེ་ལྟར་ཁས་བླངས་ན། ཨ་ཅག་གི་མཐུན་སྒྲིལ་ལ་ཕན་པ་ཆེ་ཟེར་བ་དང་། དེ་ནས་ཇ་མ་རྣམས་ལ་བརྡ་བཏང་ནས། བཟའ་བཏུང་ཕུན་སུམ་ཚོགས་པའི་གསོལ་སྟོན་གཟབ་རྒྱས་ཤིག་བཤམས། གསོལ་སྟོན་ཐོག་ཏུ་མ་ཅིན་ཀུང་གིས་མན་སུའུ་ལ་ཉམས་ཚོད་ལེན་པའི་ཆེད་དུ་མི་རྣམས་ལ་འདི་སྐད། ཕོ་རྒོད་མན་སུའུ་ནི་དྲག་རྩལ་ལ་མཁས་པ་ཞིག་ཡིན་པས། དེ་རིང་ཁོས་ང་ཚོར་རྩལ་ཞིག་བསྟན་ན་ཅི་འདྲ་རེད། ཅེས་བརྗོད་པར་མི་རྣམས་ཀྱིས་ཡག་པོ་འདུག་ཅེས་སྨྲས་ཤིང་། མན་སུའུ་ཡིས་རླུང་ལྟེ་བར་བསྐྱིལ་རྗེས། བྱ་འཕུར་བ་ལྟར་ཡར་མཆོངས་ནས་གནམ་དཀྱིལ་ལ་འབྱར་ཏེ་བསྡད་པ་ན། དེ་གའི་མི་ཚོགས་ཧ་ལས་ཏེ་རི་མོར་བྲིས་པའི་གཟུགས་ལྟ་བུར་གྱུར། ཞོགས་པའི་ཉི་མ་ཤར་རིའི་རྩེ་མོར་དལ་གྱིས་འཕགས་ཤིང་། འོད་ཟེར་ས་གཞིར་ཁེབས་པའི་ཚེ། སྤྱི་དཔོན་རྣམས་ལྷན་རྒྱས་ཚོགས་ཏེ། གནམ་ལ་དཔའ་རྫོང་ཇི་ལྟར་གཏོར་བར་གྲོས་མོལ་བྱེད་བཞིན་གདའ། སྤྱི་དཔོན་མ་ཧུང་ཙུའུ་ཡིས་ཁ་སྤུ་ལ་རེག་བཞིན་འདི་སྐད། སྔར་ང་ཚོའི་དམག་དཔུང་ཕམ་པ་ནི་ནོར་བདུན་བདུན་ལམ་པ་ཡིན། ད་ཐེངས་ང་ཚོས་གནམ་ལ་དཔའ་རྫོང་ཅིས་ཀྱང་གཏོར་དགོས་པས། དམག་དཔོན་རྣམས་ཀྱིས་བྱེད་ཐབས་ཕན་པ་ཅན་ཞིག་འདོན་པར་ཞུ། ཞེས་བཤད། དེ་ལྟར་མ་ཅིན་ཀུང་གིས་བཞིན་རས་ལ་འཛུམ་མདངས་ཤིག་རྒྱས་ཏེ་ན་རེ། ང་ཚོའི་དམག་དཔུང་ལ་དམག་གྲངས་མང་ཡང་། གནམ་ལ་དཔའ་རྫོང་ས་ཆ་བཙན་པས་གཏོར་སླ་མོ་ཞིག་མིན། གནམ་ལ་དཔའ་རྫོང་གཏོར་བར་མདུན་ཕྱོགས་ནས་རྒོལ་ན་ཕན་པ་ཡོད། མདུན་ཕྱོགས་ནས་རྒོལ་ན་ཐོག་མར་དམག་མང་བོ་ཞིག་བྲག་སྒོ་འགག་ཏུ་སིམ་འཛུལ་བྱ་དགོས། ཞེས་བཤད། ཕལ་ཆེར་སྤྱི་དཔོན་རྣམས་དེ་ལ་འཐད་པ་ཡིན་ནམ་ཅི། མགོ་བོ་ལྡེམ་ལྡེམ་གཡོ་བཞིན་ཅང་མི་སྨྲ་བར་འདུག། གཞན་དུ་ན་གནམ་ལ་དཔའ་རྫོང་གི་རྗེ་དཔོན་ཡོད་དོ་ཅོག་པས་བསམ་གྲུབ་རྫོང་དུ་སྡོད་པའི་ཇག་དམག་གིས་གནམ་ལ་དཔའ་རྫོང་ལ་རྒོལ་བའི་སྟ་གོན་བྱེད་བཞིན་ཡོད་ཅིང་། སྤྱི་དཔོན་གསར་བ་མ་ཧུང་ཙུའུ་ཡིས་སྟོང་དམག་འགའ་ཁྲིད་ཡོད་པའི་ཁར། མན་སུའུ་ཞེས་བྱ་བའི་དྲག་རྩལ་ལ་མཁས་པ་ཞིག་ཀྱང་གདན་འདྲེན་བྱས་པ་སོགས་རྟོགས་པར་གྱུར། རྟོགས་ནས་ཀྱང་ནམ་མཁའ་དགྲ་འདུལ་གྱིས་མན་སུའུ་ཡི་གནས་ཚུལ་རྒྱུས་ལོན་བྱེད་པར་མི་ཞིག་མངགས་དགོས་ཚུལ་བཤད་པ་ན། ནོར་བུ་བདུད་འདུལ་གད་མོ་ཞིག་དགོད་བཞིན་ན་རེ། མི་མངགས་མི་དགོས། དེའི་གནས་ཚུལ་ངས་ཅུང་ཙམ་ཤེས་ཀྱིན་ཡོད། ཟེར་ཞིང་། ནམ་མཁའ་དགྲ་འདུལ་ན་རེ། འོ་ན་ནོར་བུ་བདུད་འདུལ་ལགས་ཀྱིས་མི་དེའི་གནས་ཚུལ་མདོར་བསྡུས་ཤིག་མི་རྣམས་ལ་གསུང་རོགས་ཞུ། ཞེས་སྨྲས་པ་ན། ནོར་བུ་བདུད་འདུལ་གྱིས་བསམ་བློ་ཞིག་བཏང་ནས་འདི་སྐད། མན་སུའུ་ནི་མ་ཅིས་ཀྱི་དམག་དཔོན་གཙོ་བོ་མ་ལང་ཧྲན་གྱི་ཚ་བོ་རེད། དེས་སྐར་རྩིས་ཀྱི་རིག་པ་ཐམས་ཅད་ཤེས་ཤིང་། རིག་གནས་ཀྱི་རང་ཁ་གསོ་བར་མ་ཕན་པར་ཚོང་བྱེད་པར་འབད། ཞེས་མ་རྩ་བརྡིབས་ཤིང་ཐབས་སྡུག་ནས། རྒྱ་མིའི་ཧ་ཤང་ཞིག་གི་དྲུང་ནས་དྲག་རྩལ་བསླབས། དྲག་རྩལ་བྱང་ཆུབ་རྗེས་སྔར་གྱི་བུ་ལོན་ཐམས་ཅད་ཁུ་ཚུར་གྱིས་བཅད་ཅིང་། དྲག་རྩལ་ལ་མཁས་པ་མང་བོ་ཞིག་ལ་རྡུང་རྡེག་བཏང་བས། སྙན་གྲགས་ཀྱང་ཤིན་ཏུ་ཆེན་པོ་ཞིག་ཡོད་ཅེས་བཤད། ནམ་མཁའ་དགྲ་འདུལ་ན་རེ། དེ་ལྟར་ན་མི་དེ་ནི་ངེད་ཅག་གི་འཐབ་ཟླ་བཙན་པོ་ཞིག་ཡིན་པ་འདྲ། ཞེས་བརྗོད་ཅིང་། ནོར་བུ་བདུད་འདུལ་ན་རེ། དེ་ལ་སྐྲག་དགོས་དོན་མེད། སྔར་ངེད་གཉིས་ཀྱང་ཐེངས་གཅིག་ལ་འཐབ་ཅིང་། ཁོ་ཡང་གཞན་གྱིས་བཤད་པ་ལྟ་བུའི་དཔེ་མེད་ཅིག་མིན་པས། ང་ཚོས་ཇག་དམག་ལ་ཡིད་འཇོག་བྱ་དགོས། ངས་བལྟས་ན་ ད་ཐེངས་ཁོ་ཚོས་རྒྱབ་རི་ནས་རྒོལ་མི་ཐུབ་ཅིང་མདུན་ཕྱོགས་ནས་རྒོལ་བར་ངེས་པས། ང་ཚོས་མདུན་ཕྱོགས་བརྟན་པོར་སྲུང་དགོས་ཞེས་བཤད་པ་དང་། རྗེ་དཔོན་གཞན་རྣམས་ཀྱིས་དེ་འདྲ་ཞིག་ཡིན་མིན་མི་ཤེས་སྙམ་ནས་སྐད་ཆ་ཚིག་གཅིག་ཀྱང་མི་སྨྲ་བར་འདུག། ཉིན་འགའ་འགོར་རྗེས། བསམ་གྲུབ་རྫོང་གི་ཇག་དམག་རྣམས་རྟ་ལ་ཞོན་ཞིང་། མེ་མདའ་ཁྱེར་ནས་གནམ་ལ་དཔལ་རྫོང་གི་ཕྱོགས་སུ། ཆུ་སྣ་རྡོག་རྡོག་ཏུ་བཤར་བས། རི་བོ་གཡོ་ཞིང་རྩི་ཤིང་འགུལ་སྙམ་པ་ཞིག་བྱུང་། བྲག་སྒོ་འགག་ཅེས་པ་དང་ཐག་ཉེ་བའི་གནས་སུ། ཐང་སྟོད་སྤང་ཐང་གྲུ་བཞི། སྤང་ལ་རྩི་ཏོག་རྒྱས་པ། ཐང་སྐེད་ན་བ་ཁྲ་ལེབ། ན་བ་མེ་ཏོག་བརྒྱན་པ། ཐང་སྨད་ལྗོན་ཤིང་གི་ར་བ། ལྗོན་ཤིང་ལོ་འབྲས་སྡེ་མར་ཡོད་པའི་ཐང་ཆེན་པོར་སྒར་བབས། གནས་དེ་དང་གནམ་ལ་དཔལ་རྫོང་གི་བར་དུ་ལེ་བར་དགུ་ཙམ་མ་གཏོགས་མེད་པས། ཁོ་ཚོས་དེ་གའི་ས་དབྱིབས་ལ་བལྟས་པ་ན། བྲག་རིའི་སྟེང་ནས་རྫ་ཆུ་བསིལ་མ་ཞིག་བབས་པ་དང་། དེའི་མཐའ་རྣམས་སུ་གསོམ་སྡོང་ཚང་ཚང་དུ་འཁྲིགས་པའི་ནགས་ཚལ་ཞིག་ཡིན་ཞིང་། བྲག་རིའི་རྩེ་མོ་ན་གཡུང་དྲུང་རིས་ཀྱི་དར་ཆ་ཞིག་རླུང་གིས་ལྷབ་ལྷུབ་ཏུ་གཡོ་བ་མ་གཏོགས། དམག་མི་གཅིག་ཀྱང་མི་མཐོང་། མ་ཧུང་ཙོ་ཡིས་བོད་དམག་གཅིག་ཀྱང་མེད་པ་མཐོང་ནས་སེམས་བདེ་བ་དང་བྲལ་ཏེ་མ་ཅིན་གོང་ལ་འདི་སྐད། བོད་དམག་གཅིག་ཀྱང་མི་མཐོང་བར་བལྟས་ན་སྐྱོན་ཞིག་ཡོད་པ་འདྲ། སྐྱོན་ཡོད་མེད་སུས་ཀྱང་མི་ཤེས། ཐོག་མར་དཔལ་རྫོང་ལ་ཐེངས་གཅིག་རྒོལ་ནས་ལྟ་དགོས། དགྲ་བོའི་གནས་ཚུལ་གསལ་བོར་མི་ཤེས་པས་རྒོལ་མི་རུང་། འོ་ན་འདི་གར་སོས་དལ་དུ་སྡོད་རྒྱུ་ཡིན་ནམ། ཡིན། དེ་རིང་དམག་རྣམས་ཐང་ཆད་ཡོད་པས་ངལ་གསོ་བྱས་ཀྱང་སྐྱོན་མེད། ཅེས་བཤད་པ་ན། མ་ཅིན་གོང་དེ་ལ་འཐད་པ་མིན་ཡང་། དཔོན་ཆེན་བཀའ་ལ་གྱེན་ལྡོག་བྱས་ན་མི་ཕན་སྙམ་ནས་ཅང་མི་སྨྲ་ཞིང་། ཉིན་ལྟར་དམག་རྣམས་ཀྱིས་ངལ་གསོ་བྱེད་བཞིན་བསྡད་པ་དང་། ཁོར་ཡུག་ཐམས་ཅད་འཇམ་ཐིང་ངེར་གནས་ན་ཡང་། འཇིགས་སུ་རུང་བའི་རྣམ་པ་ཞིག་གིས་ཡོངས་སུ་ཁེངས་འདུག། ཉིན་ཕྱི་མའི་ནམ་གསལ་ཁ་ཞིག་ལ། ཇག་དམག་རྣམས་གནམ་ལ་དཔལ་རྫོང་གཏོར་བར་སོང་ཞིང་། ལམ་བར་དུ་འགོག་མཁན་གཅིག་ཀྱང་མ་བྱུང་བས། ཇག་དམག་རྣམས་མདའ་འཕངས་པ་ལྟར་མདུན་དུ་བསྐྱོད། ཇག་དམག་རྣམས་བྲག་སྒོ་འགག་གི་མདུན་ཕྱོགས་ཀྱི་ནགས་གསེབ་ཏུ་འཛུལ་མ་ཐག། ཏང་ཏང་ཏང་ཞེས་འཐབ་རྔ་རྡུང་བའི་སྒྲ་གྲགས་ཤིང་། དེ་དང་མཉམ་དུ་ཕོ་རྒོད་སྟོབས་ཅན་མང་བོ་ཞིག་རྟར་ཞོན་ནས་ཇག་དམག་གི་གདོང་བསུ་བར་ཡོང་བ་དང་། དེའི་ནང་ནས་ལག་ཏུ་ལྕགས་སྐོར་བཟུང་བའི་ཕོ་རྒོད་ཡེ་ཤེས་མཁས་གྲུབ་ཀྱིས་ཇག་དམག་རྣམས་ལ་བལྟས་ཏེ་སྐད་གྲགས་ཆེན་པོས། ཚེ་ཟིལ་ཚོ། ཁྱེད་རྣམས་ངེད་ཅག་དཔལ་རྫོང་གཏོར་བར་ཡོང་བར་སྤོབས་པ་ཆེ་ཡང་། ངའི་ལག་པའི་ནང་གི་ལྕགས་སྐོར་འདིས་ཁྱོད་ཚོར་འགྲོ་ལམ་སྟེར་རྒྱུ་མ་རེད། ཟེར་བཞིན་མ་ཅིན་གོང་གི་ཐོག་ཏུ་ཤོར་ཞིང་། སྤྱི་དཔོན་མ་ཅིན་གོང་གིས་ཁོའི་ཐོག་ཏུ་མེ་མདའ་འཕངས་ཀྱང་། མདེལ་ཐམས་ཅད་ཁྲབ་ཀྱིས་བཀག་ནས་གནོད་པ་ཅི་ཡང་ཙམ་ཡང་མ་ཐེབས་པ་དང་། མ་ཅིན་གོང་ཁོང་ཁྲོ་ལངས་ཏེ་གྲི་ཕྱུང་ནས་ན་རེ། ཇག་རྐུན་ཁྱོད་རྟ་ལས་བབས་ཏེ། ང་ཚོར་མགོ་བཏགས་བྱས་ན་དགའ་ཡི། གྱེན་ལྡོག་བྱས་ན་ཕམ་ཁ་ཉོ་རུ་ངེས། ཟེར་བཞིན་གྲི་གཡུགས་པས། ཡེ་ཤེས་མཁས་གྲུབ་ཀྱི་རྣ་ལམ་དུ་ཤི་སྒྲ་ཞིག་གྲགས་པ་མ་གཏོགས། གྲི་ཡི་ཟུར་ཙམ་ཡང་གཞན་ལུས་ལ་མ་རེག། ཡེ་ཤེས་མཁས་གྲུབ་ཀྱིས་ཇག་དམག་འདི་དྲག་རྩལ་ལ་མཁས་པ་ཞིག་ཡིན་ཚོད་འདུག་ཅིང་། དེ་འདྲའི་ངར་བ་ཞིག་མིན་པས། ཁོ་ལ་དངངས་སྐྲག་ཅིག་བསྐུར་དགོས་མོད། འོན་ཀྱང་ཁོ་ལ་དམག་མང་ཞིང་མཚོན་ཆ་བཟང་། འདི་ལ་མིག་མེད་པས་གང་ལ་ཕོག་པར་གདེང་ཚོད་མེད་སྙམ་བཞིན། ཕོ་རྒོད་རྣམས་ཕྱིར་འཐེན་བྱ་དགོས་པའི་གསང་བརྡ་བཏང་ནས་ནགས་གསེབ་ཏུ་སོང་། མ་ཅིན་གོང་གིས་ཁོ་ཚོ་འཇིགས་པ་རེད་སྙམ་ནས། སོ་ཡ། ཞེས་ངར་སྐད་སྒྲོག་བཞིན་རྗེས་འདེད་བཏང་ཞིང་། ཇག་དམག་རྣམས་ནགས་ཚལ་ཤིན་ཏུ་སྟུག་པོ་སྨིན་པ་ཅན་དེའི་ནང་དུ་འཛུལ་མ་ཐག། ཕྱོགས་བཞི་ཀ་ནས་མེ་མདའ་འཕངས་ཏེ། ཇག་དམག་50་ལྷག་བསད་པ་ན། ཇག་དམག་རྣམས་དངངས་ཏེ་ཨུ་ཧོ་ཞེས་པ། སྤུ་ལོང་ཙམ་དུ་འཇིགས་ཤིང་སྐྲག་ནས་ཕྱིར་ཕྱོགས་པ་ལ། སྤྱི་དཔོན་མ་ཅིན་གོང་གིས་གྲི་གནམ་ལ་ཕྱར་ཏེ་སྐད་གྲགས་ཆེན་པོས། ཁྱོད་ཚོ་མདུན་དུ་སོང་། མདུན་དུ་སོང་། མི་འགྲོ་ན་གསོད་ཀྱི་ཡིན། ཞེས་བཤད་ནས་འཇིགས་འཇིགས་བྱེད་སྟབས། ཇག་དམག་རྣམས་སླར་ཡང་མདུན་ཕྱོགས་སུ་སོང་། དུས་དེར་ནགས་ཚལ་སྟུག་པོའི་ཕྱོགས་བཞི་ནས་བོད་དམག་གི་ངར་སྐད་གནམ་ས་ལྡིར་བ་སྒྲོག་བཞིན། ཆུ་ཆེན་བཞུར་བ་ལྟར་འཐབ་པར་ལྷགས་ཙ་ན། མ་ཧུང་ཙུའུ་ལ་སོགས་པའི་སྤྱི་དཔོན་མཐའ་དག་འཇིགས་ཏེ་ཅི་བྱ་གཏོལ་མེད་པར་གྱུར་ཅིང་། མྱུར་དུ་རྟ་ལ་ལྕག་གིས་བསྐུལ་ནས་རྒོལ་ལན་སྤྲོད་བཞིན་བྲོས་ན་ཡང་། ཇག་དམག་བརྒྱ་ཕྲག་ལྷག་བསད་རྨས་བཏང་བས། སྡུག་བསྔལ་གྱིས་རབ་ཏུ་རྒུད་པར་གྱུར། ཉིན་ཕྱི་མར་སྤྱི་དཔོན་རྣམས་ཀྱིས་ཁོང་ཁྲོ་ཞི་མེད་ན་ཡང་། བྲག་སྒོ་འགག་གཏོར་བར་དམག་དཔུང་ཨུ་ཚུགས་ཀྱིས་དྲངས་ཤིང་། བྱེད་ཐབས་ཅི་ཞིག་སྤྱད་ཀྱང་བྲག་སྒོ་འགག་གཏོར་ཐུབ་པ་ལྟ་ཞོག། ཐ་ ཐ་ན་བོད་དམག་གཅིག་ཀྱང་མཐོང་རྒྱུ་མེད། ཚུལ་དེ་ལ་སྤྱི་དཔོན་མ་ཧུང་ཙུའུ་སེམས་རབ་ཏུ་འཁྲུགས་མོད། འོན་ཀྱང་ཐབས་ཤེས་གཞན་པ་གཅིག་ཀྱང་མ་རྙེད་པར། བློ་ཕམ་ཆེན་པོ་བྱུང་སྟེ། ཡིད་དུ་སྔར་ཡང་བོད་དམག་གིས་འདི་ལྟར་ངེད་ཅག་གི་དམག་མང་བོ་ཞིག་བསད། ད་ཐེངས་ཀྱང་རྒྱལ་ཁ་ཐོབ་པར་རེ་བ་མེད་པའི་ཁར། རང་སྲོག་ཤོར་བའི་ཉེན་ཁ་ཡང་ཡོད་སྙམ་ནས། གྱང་ལོགས་སུ་རི་མོ་བྲིས་པ་བཞིན་གཡོ་འགུལ་མེད་པར་ལུས། ཉིན་རྒྱུན་ཁོས་བསམ་བློ་རྣམ་པ་སྣ་ཚོགས་བཏང་ན་ཡང་། མགོ་ནང་དུ་སྨིན་པ་ཐུབ་པ་མ་གཏོགས། བྲག་སྒོ་འགག་གཏོར་རྔོ་ཐོགས་པའི་བྱེད་ཐབས་གཏན་ནས་མ་རྙེད་པར། སྤྱི་དཔོན་མ་ཅིན་ཀོང་དམག་སྒར་དུ་བོས་ཏེ་འདི་སྐད། མ་ཅིན་ཀོང་། བོད་དམག་གཅིག་ཀྱང་མི་མཐོང་བའི་རྒྱུ་མཚན་ཅི་ཡིན་ནམ། ཁོ་ཚོས་ཕལ་ཆེར་ང་ཚོར་ཕར་རྒོལ་བྱེད་པར་སྒུག་ཡོད་པ་འདྲ། ཁྱོད་ལ་རྒོལ་ཐབས་ག་ནས་ཡོད། ང་ལ་གནས་སྐབས་སུ་རྒོལ་ཐབས་ཅི་ཡང་མེད། གནམ་ལ་དཔལ་རྫོང་གི་བཟའ་བཏུང་གི་ཡོང་ཁུངས་གང་ཡིན་ནམ། ར་ཞིམ་དུ་སོང་ནས་ཉོ་བཞིན་ཡོད། འོ་ན་ང་ཚོ་དམག་གིས་ཕྱོགས་བཞིའི་འགག་སྒོ་རྣམས་མནན་ཏེ། ཁོ་ཚོ་དམག་གཅིག་ཀྱང་ཕྱིར་མ་བཏང་ན། ཁོང་ཚོའི་བཟའ་བཏུང་ཚར་བར་འགྱུར་བས། ང་ཚོས་ཕར་རྒོལ་མི་བྱེད་པར་འགག་སྒོ་རྣམས་སུ་དམག་གིས་བསྐོར་ན། ཤེས་བདེ་བླག་ཏུ་རྒོལ་ཐུབ་པ་འདྲ། དམག་དཔོན་ལགས་ཀྱིས་གསུངས་པ་བདེན་པ་རེད། ཧ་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 ཧ། དམག་འཁྲུག་ལ་ཐབས་ཤེས་དགོས་ཀྱི། དཔའ་རྩལ་ཁོ་ནར་བརྟེན་ན་རྒྱལ་ཁ་ཐོབ་མི་ཐུབ། དམག་དཔོན་ལགས་ཀྱིས་གསུངས་པ་བདེན་པ་རེད། ཅེས་བཤད་ན་ཡང་། མ་ཅིན་ཀོང་གི་ཡིད་དུ། འདི་གར་བསྡད་ན་དཀའ་བ་མང་བོ་ཞིག་སྤྱོད་དགོས་ཤིང་། མྱུར་དུ་རྒོལ་ན་གནམ་ལ་དཔལ་རྫོང་ལེན་ཐུབ་པར་གོར་མ་ཆག་མོད། འོན་ཀྱང་དམག་དཔོན་བོང་རྒན་འདིས་མི་མེད་ས་སྟོང་འདིར་ཉི་མ་འཁྱོལ་ཐབས་བྱེད་ཀྱི་རེད་སྙམ། ཉིན་དེར་སྤྱི་དཔོན་མ་ཧུང་ཙུའུ་ཡིས་བཀའ་ལྟར། ཚ་རྒོད་ཐང་དུ་དམག་སྒར་བཏབ་ཅིང་། དམག་མི་སྐོར་དུ་མ་ཞིག་གནམ་ལ་དཔལ་རྫོང་གི་འགག་སྒོ་རྣམས་སྲུང་བར་མངགས་པ་དང་། དམག་མི་འགའ་བསམ་གྲུབ་རྫོང་དུ་བཟའ་བཏུང་འདྲེན་པར་མངགས། གཞན་ཡང་གནམ་ལ་དཔལ་རྫོང་གི་དམག་དཔོན་ནོར་བུ་བདུད་འདུལ་གྱིས། ཇག་དམག་གིས་ཁོ་ཚོ་རི་སྟེང་དུ་འགོག་བཞིན་སྡོད་པ་སྔར་ནས་ཤེས་ཏེ། བཟའ་བཏུང་མང་བོ་ཞིག་གྲ་སྒྲིག་བྱས་ཡོད་ཀྱང་། ཇག་དམག་གིས་ཁོ་ཚོ་ཟླ་བ་བཞི་ལྔ་ཙམ་ལ་བཀག་ན་ཡང་། བཟའ་བཏུང་ལ་སེམས་ཁྲལ་ཅི་ཡང་བྱེད་མི་དགོས་པ་མ་ཟད། ད་དུང་ཇག་དམག་ལ་རྒོལ་བར་བྱེད་པའི་ཐབས་རྨད་དུ་བྱུང་བའང་ཡོད། ཇག་དམག་གིས་གནམ་ལ་དཔལ་རྫོང་གི་འགག་སྒོ་མཐའ་དག་སྲུང་བཞིན་ཟླ་བ་གཅིག་ལྷག་འདས་ཚེ། སྟོན་མཇུག་ཏུ་སླེབས་ནས་གནམ་ཟླ་རིམ་བཞིན་ཇེ་བསིལ་དུ་སོང་བ་དང་། སྡོང་བོའི་སྟེང་གི་ལོ་མ་རྣམས་ཀྱང་ལྷུང་འདུག། མ་ཧུང་ཙུའུ་ཡིས་གནས་འདིར་ཡུན་རིང་བསྡད་ན། སྡུག་བསྔལ་ལས་བདེ་སྐྱིད་ལ་ཅུང་ཙམ་ཡང་རོལ་མི་ཐུབ་ཅིང་། སྙིང་དུ་སྡུག་པའི་ཆུང་མ་མེ་ཏོག་ལྟ་བུ་དེ་ཡང་དྲན་ནས་མི་བཟོད་པར་སྙམ་ནས། མ་ཅིན་ཀོང་བོས་ཏེ་འདི་སྐད། ཁྱོད་ཀྱིས་ངེད་ཅག་གི་དམག་དཔུང་ལ་ཕན་ཐོགས་པའི་བྱ་བ་མང་བོ་ཞིག་བསྒྲུབས་པས། ཁྱོད་ཀྱི་གོ་གནས་ཇེ་མཐོར་གཏོང་བའི་ཆ་ལ་ངས་ཀྱང་འབད་ངེས་ཡིན། བཀའ་དྲིན་ཆེ། ང་བྱ་བ་ཞིག་གི་ཆེད་དུ་བསམ་གྲུབ་རྫོང་ལ་འགྲོ་དགོས་ཤིང་། ཞོར་ནས་འདི་གར་བཟའ་བཏུང་ཡང་འདྲེན་དགོས། ཕལ་ཆེར་ཉི་མ་10་ལྷག་གི་རྗེས་སུ་ཡོང་ངེས་ཡིན། དེའི་རིང་ལ། ཁྱོད་ཀྱིས་དམག་དཔུང་ལ་ལྟ་སྐྱོང་གནང་དགོས། དམག་དཔོན་གྱིས་དགོངས་ཁྲེལ་གནང་མི་དགོས། ངས་དམག་དཔུང་ལ་ལྟ་སྐྱོང་གང་ལེགས་བྱེད་ངེས་ཡིན། འོ་ན་ང་བློ་བདེ། ཟེར་བཞིན་སྤྱི་དཔོན་མ་ཧུང་ཙུའུ་རྟ་ལ་ཞོན་ཞིང་དམག་མི་བཅུ་ཕྲག་འགའ་ཁྲིད་ནས་བསམ་གྲུབ་རྫོང་དུ་སོང་། སྤྱི་དཔོན་མ་ཅིན་ཀོང་གི་ཡིད་དུ། མ་ཧུང་ཙུའུ་ཡང་གཡོ་སྒྱུ་ལ་བལྟས་དང་། ཉེན་ཁ་ཆེ་དུས་བདེ་ས་སྐྱིད་སར་འགྲོ་ཞིང་། རྒྱལ་ཁ་ཐོབ་དུས་འབྲས་བུ་ཐམས་ཅད་རང་ཉིད་གཅིག་པུའི་ཐོག་ཏུ་འདྲེན། ཧ་ཧ། ང་ཚོར་སྲོག་མེད་དམ། ང་ཚོ་བདེ་ས་སྐྱིད་སར་སྡོད་མི་འདོད་དམ་སྙམ་ནས་སེམས་འཁྲུགས་ཤིང་ཞེ་སྡང་ལངས་པར་གྱུར། ཉི་མའི་ཉི་ཟེར་ས་གཞིའི་སྟེང་དུ་འཕྲོས་པས། དམག་སྒར་སྟེང་གི་བལ་རྣམས་ཐར་གྱིས་ཕྱིས་ཤིང་། ནམ་མཁའི་དབྱིངས་སུ་སྤྲིན་གྱི་ཕུང་བོ་གཅིག་ཀྱང་མེད་པས། ཤེལ་སྔོན་པོའི་མེ་ལོང་ལྟར་གཡའ་དག་པ་དང་། ཤར་ཕྱོགས་ཀྱི་ལྗོན་པའི་གྲིབ་གཟུགས་ས་ཐོག་ཏུ་ནག་ཐིང་ངེར་ཕོག་འདུག། ཉིན་དེར་གནམ་ཟླ་ཤིན་ཏུ་དྲོ་བས་སྟོན་མཇུག་དང་མི་མཚུངས་ལ། ལྗོན་གསེབ་ཀྱི་བྱིའུ་རྣམས་ཀྱིས་ཀྱང་བདེ་ཉམས་ལྡན་པའི་ཅིར་ཅིར་གྱི་སྐད་སྙན་འབྱིན་བཞིན་ཡོད། སྤྱི་དཔོན་མ་ཅིན་ཀོང་གིས་དམག་སྒར་དུ་བསམ་བློ་གཏོང་བཞིན་འདུག་ཅིང་། ཉི་མ་འགའ་འདས་པ་ན་དགུན་ཟླ་ཐོག་མ་སླེབས་པར་གྱུར། གྲང་ངར་གྱི་རེག་བྱ་བཟོད་མི་ཐུབ། གནས་འདི་གར་གྲང་ནས་འཆི་བ་ལས། གནམ་ལ་དཔལ་རྫོང་དུ་རྒོལ་ནས་ཤི་ན་དོན་སྙིང་ཆེ་སྙམ་བཞིན། མན་སུའུ་དམག་སྒར་དུ་བོས་ཏེ་ན་རེ། མན་སུའུ། ཁྱོད་ལ་བསམ་ཚུལ་ཅི་ཞིག་ཡོད་དམ། ང་ལ་བསམ་ཚུལ་ཅི་ཡང་མེད། སང་ཉིན་ང་ཚོས་གནམ་ལ་དཔལ་རྫོང་དུ་དམག་འདྲེན་རྒྱུ་ཡིན་པས། ཁྱེད་ཀྱིས་ང་ལ་རོགས་རམ་བྱ་དགོས། ངས་ཁྱོད་ལ་ནུས་ཚོད་ཀྱིས་རོགས་རམ་བྱེད་ངེས་ཡིན། བཀའ་དྲིན་ཆེ། དེ་ནི་ངས་སྒྲུབ་འོས་པ་ཞིག་ཡིན་པས་བཀའ་དྲིན་ཆེ་ཟེར་རིན་མི་འདུག། ཅེས་སྨྲས། ཡིན་ན་ཡང་མན་སུའུ་ཡི་སེམས་སུ། མ་ཅིན་ཀུང་གི་གདུག་རྩུབ་དྲན་ནས་ཞེ་སྡང་གི་མེ་ལྕེ་དྲག་ཏུ་འབར་ཞིང་། ཁ་དཔེ་ལ། མི་ལ་མི་སྐྲག་དབང་ལ་སྐྲག་ཅེས་པའི་གྲགས་པ་ལྟར། ཁོ་ཡང་མ་ཅིན་ཀུང་གི་དབང་ལ་འཇིགས་ནས་ལག་སོ་མི་ཟུར་ཐབས་མེད་དུ་གྱུར། གཞན་ཡང་ཇག་དམག་རྣམས་ཀྱིས་ཀྱང་ཁྱིམ་དྲན་ནས་མི་བཟོད་པར་གྱུར་ཅིང་། དམག་ཁྲིམས་ཀྱང་རིམ་གྱིས་ལྷོད་པ་དང་། འགག་སྒོ་སྲུང་བ་ལ་ཡང་ལྷོད་ཡངས་སྣང་མེད་བྱེད་ཀྱིན་ཡོད། དེ་ལྟ་ན་ཡང་ཁ་དཔེ་ལ། བྱ་སྡོང་པོའི་སྐྱེ་བ་བླངས་པའི་ཚེ། མགོ་ན་ཡང་སྡོང་བོ་བརྐོ་དགོས་སོ་ཞེས་གྲགས་པ་ལྟར། ས་དེར་བསྡད་ནས་འགག་སྒོ་རྣམས་དམ་པོར་སྲུང་དགོས། གནམ་ལ་དཔའ་རྫོང་ལ་ཆ་མཚོན་ནས་བཤད་ན། ཕོ་རྒོད་རྣམས་ཟླ་བ་གཅིག་ཙམ་ལ་དགྲ་བོ་ཐབ་ཏུ་མ་སོང་བས། དཔའ་སྟོབས་ཀྱི་རྦ་རླབས་ཁོང་ནས་འཕྱུར་བཞིན་ཡོད། དེ་ལྟར་དམག་དཔོན་སྐལ་བཟང་ཐུབ་བསྟན་ན་རེ། ང་ཚོ་བུད་མེད་བཞིན་དུ་འདི་གར་ངལ་གསོ་བཞིན་སྡོད་པ་ལས། སྟག་རྒོད་ཇི་བཞིན་དགྲ་བོ་ཐབ་ཏུ་སོང་ན་དགའ་སྟེ། ངའི་རལ་གྲིས་ཀྱང་ཡུན་རིང་ཞིག་ལ་དགྲ་ཁྲག་མ་མཐོང་བས། ང་ལ་འཁང་ར་བྱེད་ཀྱིན་ཡོད། ཅེས་སྨྲས་ཤིང་། ཡེ་ཤེས་མཁས་གྲུབ་ན་རེ། ཁོས་བཤད་པ་བདེན་པར་འདུག་ང་ཚོས་ཉིན་རྒྱུན་ཟ་མ་ཟོས་ཏེ་ཉལ་ཞིང་། མལ་ལས་ལངས་ཏེ་ཟ་མ་ཟ་བཞིན་བསྡད་པས། ལུས་ལ་སྟོབས་ཤུགས་ཆེས་ཆེར་རྒྱས་ཀྱང་། ལུས་སྟོབས་བཀོལ་ས་མེད། ཟེར་བཞིན་སྐེ་ནས་ལྕགས་སྐོར་བཏོན་ཏེ་ཤི་སྒྲ་དང་བཅས་དབྱུག་པ་ནི་འདི་སྐད་གནང་། ཕར་ལྡང་ཚུར་མཆོང་བྱེད་པའི་ཟློས་གར་གྱིས། རྒྱ་སྟག་དམར་པོའི་ཁང་བ་གཅིག་ཅར་ཉིལ། ཕྱོགས་བཞིའི་གནས་སུ་དབྱུག་པའི་ལྕགས་སྐོར་གྱིས། གློག་དམར་འཁྱུག་པའི་དཔའ་ལ་འགྲན་གྱིས་དོགས། ཤུར་ཤུར་སྒྲ་ཡིས་འཇིགས་སུ་མ་བཟོད་པར། འཇིག་རྟེན་བྱེད་པོ་སྐར་མདའ་ལ་སྤྲུལ་ནས། གླིང་བཞིན་བྱེར་བའི་འགྲོས་ལ་ལྷ་རྣམས་ཀྱིས། ལྟད་མོ་ལྟ་བཞིན་ཧ་ཧའི་གད་མོ་འབྱིན། དགྲ་བོ་རྣམས་ཀྱི་ལྕགས་སྐོར་མཐོང་བ་ན། རེ་ཐག་ཆད་པའི་མི་ཡི་སེམས་སྲེག་སྟེ། མྱ་ངན་མི་བཟད་ཆེན་པོ་གདུང་གྱུར་བས། རང་གི་དཔའ་རྩལ་ཆུང་ཞེས་སྨྲས་ཀྱང་འདུག་དགྲ་བོར་སྣུམ་ཚེ་དོན་ལྔ་སྣོད་དྲུག་ཀུན། ལྷག་མ་མེད་པར་གཏོར་བའི་ལྕགས་སྐོར་འདི། གཅེས་སྲོག་ལེགས་པར་སྲུང་བའི་མཚོན་ཆ་དང་། ཕོ་རྒོད་དག་གི་གྲོགས་ཀྱི་མཆོག་ཏུ་བསྔགས། ཡེ་ཤེས་མཁས་གྲུབ་ཀྱིས་རལ་གྲི་གཡུགས་པའི་ཚེ། ནོར་བུ་བདུད་འདུལ་དུས་ནམ་ཞིག་ལ་སླེབས་པ་ཡང་མ་རྟོགས་མོད། འོན་ཀྱང་ཁོས་གད་མོ་འབྱིན་བཞིན་ན་རེ། ཧ་ཧ་ཧ་ཧ། ལྷ་བརྒྱ་བྱིན་གྱིས་རྫུ་འཕྲུལ་སྟོན་པ་དང་མཚུངས། དེ་འདྲ་ཞིག་ཡིན་མིན་མི་ཤེས་ཏེ། དམག་དཔོན་ཆེན་པོ་ཁྱོད་ཀྱིས་བྱེད་ཐབས་སྣ་ཚོགས་བཏོན་པས། ང་ཡང་རི་འདབས་སུ་འཐབ་པར་འགྲོ་མ་ཐུབ་པར་སྡོད་དགོས་པ་བྱུང་། ཧ་ཧ། ཕོ་རབ་ཀྱི་ཐབས་ཤེས་ཁོག་ན་ཡོད། གོས་ཆེན་གྱི་རི་མོ་ཕྱི་ན་ཡོད་ཟེར་བ་ལྟར། ངས་བྱེད་ཐབས་ལྟར་དགྲ་བོ་རྒོལ་ན་ཕམ་ཁ་ཉོ་མི་སྲིད། ང་ཚོ་སྒུག་མི་ཐུབ། འཐབ་ཏུ་སོང་ན་འདོད་པ་ཡིན། བཟང་གི། ད་ལྟ་གོ་སྐབས་སླེབས་བྱུང་། གོ་སྐབས་ཅི་ཞིག་སླེབས་སམ། དོ་དགོང་ང་ཚོ་དགྲ་ལ་རྒོལ་བར་འགྲོ་དགོས་པས། གནམ་རྒན་མས་ཀྱང་ང་ཚོར་གྲོགས་བྱེད་པར་ངེས། ཞེས་སྨྲས་པ་ན། ནམ་མཁའ་དགྲ་འདུལ་དགའ་བས་སྟབས་སྟབས་པོར་གྱུར་ཏེ། དཔའ་རྫོང་གི་རྗེ་དཔོན་རྣམས་ཚོམས་ཆེན་ཀ་བ་སྟོང་ལྡན་དུ་གདན་དྲངས་ཏེ། དམག་སྤྱི་ཆེན་མོ་ནོར་བུ་བདུད་འདུལ་གྱིས་གཡུལ་ཇི་ལྟར་འགྱེད་པའི་བཀོད་སྒྲིག་གསུང་བར་ཉན་བཞིན་བསྡད།